ད་འདི་微信ལབ་ན་འདི་ཚུར་འཐེན་ན་微信གོ་ཤེས་རེད། འདི་ཕར་འཐེན་ན་ཨ་ནི་པར་ཁུག་རེད། ཨ་ནི་འདི་ཏོག་ཙམ་ཕར་འཐེན་ན་ཨ་ནི་ཁ་པར་གཏོང་ས་དང་ཁ་པར་ཚུར་ཨ་ནི་ཕར་གཏོང་བསྡད་རྒྱུ་ཚུར་གཏོང་བསྡད་རྒྱུ་ཁ་པར་ཨང་གྲངས་ཡོད་ས་དེ་ལ་སླེབས་འགྲོ་གི་རེད། འདི་སྒང་འདི་ལ་ཨ་ནི་ཆུ་ཚོད་ད་དེ་ཁོ་གྲངས་ཀ་དེ་རེད། ཨ་ནི་ཕྱི་དྲོ་ད་ལྟ་PM ལབ་ཡ་ཆོག་དེ་རེད། ཨ་ནི་ད་རྒྱུན་ལྡན་གྱི་སྒོ་ཕྱེ་ན་འདུག་སེ་སྒོ་ཕྱེ་གི་རེད། ད་སྒོ་ཕྱེ་རེད། ཨ་ནི་འདི་ནས་གྲངས་སུ་རྒྱག་གི་འདུག F་སོགས་ནས་འོག་མ་དེ་ཚོ་གྲངས་སུ་རྒྱག་གི་རེད། གོང་མ་དེ་ཚོ་འཕར་གི་མ་རེད། ཨ་ནི་འདི་འོག་ནས་མར་དབྱིན་ཇི་བྲིས་བཞག་རེད། ཁོ་རང་ཚོ་སོ་མིང་རང་འཇགས་བྲིས་བཞག་རེད། ད་ལྟ་ཤོག་ལྷེ་དང་པོ་ད་འདི་ཡར་མར་འབུད་རྒྱག་རྒྱག་འདུག་སེ་འགྲོ་ད། འདུག་སེ་ཡོང་འདུག་སེ་ཡོང་ཡོད་དོ། འོ་འདུག་སེ་རེད། ད་འདུག་སེ་འགྲོ་ད། ཤོག་ལྷེ་དང་པོ་དེ་ཚང་མ་ངས་བོད་ཡིག་བྲིས་ཡོད་རེད། ད་བོད་ཡིག་ཡག་པོ་ད་བྲིས་ཤེས་མི་འདུག་ད་ལྟ་ད་མི་མང་པོ་རོགས་པ་མང་པོ་བྱས་སོང་། ཨ་ནི་མི་མང་པོ་ཅིག་འདི་ནོར་ཤག་འདི་འགྲིག་ཤག་ཨ་ནི་མང་པོ་ལབ་ནས་ད་ད་ལྟ་འགྲིག་ཡོད་པའི་སྐད་ཆ་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་རེད། འོ་ལགས་སོ། ཨ་ནི་ཐུགས་རྗེ་གནང་།